ཨོ་ད་ར་ཡང་ཇ་ཁང་ཅིག་འགྲོ་བ་བྱ་བ། ཅིག་ཇ་ཁང་གི་སྒོ་ནུག་འཛུལ་ནི། བུ་མོ་བོད་པས་བཟོས་པའི་ཇའོ་ཙི་ཅིག་དང་ཇ་གཉིས་ཏམ་ཅིག་ཟ་བྱ་བ། ཅིག་ངའི་རྒྱབ་གུ་ལ་ཨ་ཅག་ཕྱུ་པ་གོན་སྐྱོ། མིག་ཤེལ་ནག་པོ་རེ་རེ་རྒྱབ། ཇོ་ལ་རྫོང་གོ་ཚུ་ཁུར། ལྟར་སོ་ཅིག་གི་གཉིས་ལབ་སོ། ཡང་ཁོ་ཚོ་ནུག་ཟ་ཟེར་སོ། བུ་མོ་ཐུག་པ་ཤ་མེད་གཉིས་དང་ཇ་གཉིས་ཏམ་ཅིག་ཟ་ཟེར་སོ། ཅེ་གོ་ནི་ངའི་ཐུག་པ་གུ་རྒྱབ་ཚུ་གུ་ལ་ཤུགས་ཀྱི་པ་མི། ཤུ་ད་དེ་ཡིན་ན་ཐུག་པ་གོ་ཆེ་ཇ་བོ་ཆེ་ཇ་བོ་གོ་ཆེ་ཤུ་སོ། ད་དེ་ཤ་ཟ་ག་ནེ་ཚོ་ཇ་བོ་ནོ་གཙང་གི་རྐང་ཆེ་མི་འདུག་ཟ་ཟེར་སོ། ཅེག་ཇ་བོ་གོ་པི་དེ་མ་པི་མོ་པི་སུ། འོ་ཀུན་ཏེ་ཅི་ལ་ང་དགོད་ཤོ་ནེ་ཅོ་དགོད་ཤོ་དམ་མ་ཤོ་ཤོ་ཅོ་ག་འོ་ཨ་ཅོ་ན་དགོད་ཤོ་ཡ་ག་ནུ་ག་ས། ཨ་ཅོ་མོ་དེ་དགོད་ཤོ་ད་ཤོ་ཆ་བ་དེ་འོ་དགོད་ཤོ་ཡ་ག་ནུ་ག་ས། དེ་ཉེ་ཅག་ཐུག་པ་བཏུང་སི་ཕོར་པ་དོ་ད་ཇ་བོ་དོ་ཀྲུ་སེན་དོང་པའི་ཅིག་རུ་ཀྲུ་བའི་ཆུ་ནི་ཅིག་གི་ཀྲུ་བའི། དེ་འདྲ་པོ་དེ་འདྲ་པི་དེ་མ་པི་མོ་པི་ནི་ཇ་བོ་དོ་ད་ལྟར་སོ་པི་སུ་དེ་དེ་ད་ཐུག་པ་བཏུང་སི་ཕོར་པ་དོ་ཉེ་ཅག་ཁག་པི་འོ་ནང་རྒྱལ་ཆེན་དེ་ལྟས་ཅོ་རུ་ཁུ་སི་མི་དེ་སུ། དེ་ཁོ་ནི་གི་ཐུག་པོ་གཏོང་གི་གཏོང་གི་ཇ་བོ་གཏོང་གི་གཏོང་གི་དང་པོ་ལོ་ནི་ལོ་ལོ་བར་མི་དགེ་བཤེས་སྐོར་རྒྱ་མ་ཚར་དེ་སོ་ད། ད་གྲུབ་དེ་འདྲ་བྱས་ན་ཉེ་ཆར་ཐུག་པ་ཤ་མེད་གཏོང་ལ་བྱས་དེ་ནི་མཚམས་བཏང་ནི་དེ་ན་ལེགས་པོ་བས་ལེགས་པོ། 来抖音极速版看视频领现金。